ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་སྐུ་གཟུགས་བདེ་བོ་ཡིན་ཤག་རེད། ཨ་ནི་ང་དེ་རིང་སྐད་ཆ་ཐུང་ཐུང་ཞིག་ལབ་ཡ་ཡོད། སྐད་ཆ་ཐུང་ཐུང་དེ་ག་རེ་ཡིན་ཟེར་དེ་ན། ད་ང་རང་ཚོ་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་གི་ལྗགས་གསུང་བཀའ་སྒྲུབ་ཞུས་དེ་ཉིད་ཀྱིས་ད་ང་རང་ཚོའི་བོད་སྤྱི་ལ་ཕན་ཉེ། སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་དང་བོད་ཀྱི་མགོ་ལ་བདེ་སྐྱིད་འབྱུང་ཡ། མི་ཚད་ཀྱི་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་ཕོ་བྲང་དམར་པོའི་ནང་ན་ཆིབས་བསྒྱུར་གནང་ཐུབ་ཡ་གི། ད་འཛམ་གླིང་ཡུལ་གྲུ་ཁག་ག་ས་ག་ལ་འགྲོ་ཅིག་ད་ང་རང་ཚོའི་ཅིག་མི་རབས་ཀྱི་མི་རབས་ལ་ད་ལྟ་བར་དུ་ལོ་རྒྱུས་ཀྱི་ཐོག་ལ་བྱུང་མྱོང་མེད་ཅོག་གི་མི་ལྷག་བསམ་དང་བླ་མ་དཀོན་མཆོག་རྒྱལ་བ་ཐམས་ཅད་མཁྱེན་པ་ལྗགས་གསུང་བཀའ་སྒྲུབ་ཞུས་དེ་ཉིད་ཀྱི་ང་རང་ཚོའི་ཅིག་བསོད་ནམས་བསོད་བདེ་ཟེར་དེ་ན། ད་སྐྱེས་པ་བཟང་པོ་ཟེར་དེ་ན། ང་རང་ཚོའི་བསོད་ནམས་བསགས་འཇོག་གི་མི་ཅིག་སྐབས་ཆག་ཐོག་ཁ་ལ་སླེབས། ད་དེ་སུ་རེད་ཟེར་དེ་ན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ཁོང་རེད། ད་ཁོང་གིས་ང་རང་ཚོའི་བོད་སྤྱི་ལ་ཕན་དེ་ཉིད་ཀྱི་ད་དངོས་གནས་དྲང་གནས་ཀྱི་ལས་ཀ་ཅིག་ལྷག་བསམ་རྣམ་པར་དག་པའི་ཐོག་ཁ་ནས་རྒྱལ་བ་ཐམས་ཅད་མཁྱེན་པའི་ལྗགས་གསུང་བཀའ་སྒྲུབ་ཞུས་ཀྱིས་འགྲོ་བསྡད་དུས་ཙམ་པ་ང་རང་ཚོའི་བོད་མི་རིགས་ཀྱི་ནང་ལོགས་ནས་སྐད་བཀོད་ཀྱི་མ་ནོར་འཇོག་གད་སྙིགས་ནང་གཡུག་འཇོག་ཁ་ཤས་ཅིག་དྲ་རྒྱ་ཐོག་ཁ་སླེབས་ནས་རྒྱ་མིའི་ཆ་ཤས་དང་ལྟ་བ་རང་འཁྱེར་ནས་རྒྱ་མི་ལ་དགོས་ཡ་གི་ལས་ཀ་མང་པོ་བྱས་ཀྱིས། ཨ་ནི་ང་རང་ཚོ་ཅིག་རྐུབ་བཀྱག་ཐོག་ཁ་ལ་མི་ཡག་པོ་ཅིག་དང་བོད་ལ་ང་རང་ཚོ་ཅིག་བོད་བསྟན་པ་ཆབ་སྲིད་དང་བོད་མི་རིགས་དང་། ད་ག་རེ་ཟེར་དེ་ན་ཅིག་སངས་རྒྱས་ཀྱི་བསྟན་པ་དང་མ་འོངས་པའི་བདེ་སྐྱིད་ཚང་མ་ལ་ཕན་ཐོགས་ཉེ་ཅིག་མི་ཅིག་སླེབས་འོང་དུས་ཙམ་པ་དེ་ནག་སེལ་བཏང་ཡ་གི་ལས་ཀ་ཅིག་འདུག་ཨ། དེ་ཡག་པོ་མ་རེད། སྐད་ཆ་དྲང་མོ་ལབ་ན་དེ་ཚོའི་ཐོག་ཁ་ལ་ང་རང་ཡག་ཉེས་སྡུག་ཉེས་མང་པོ་འགྲོ་བསྡད་འཇོག་གི་མི་ཅིག་གི་དྲ་རྒྱ་ཐོག་ཁ་ལ། ཡིན་དེ་ན་ད་དེ་ཚོ་འདྲ་བོ་ཅིག་ཡིན་དེ་ན་དངོས་གནས་དྲང་གནས་ངས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡིན་ཟེར་ནས་ཞུ་གི་ཡོད། རྒྱུ་མཚན་གང་ཡིན་ཟེར་དེ་ན་ད་ང་རང་ཚོའི་བོད་སྤྱི་ལ་ཕན་བདེ་ཉིད་ཀྱི་མི་གཅིག་ལ་དངོས་གནས་དྲང་གནས་ཅིག་ནག་སེལ་བཏང་ཡ་གི་རྐང་པ་འོག་ནས་འཐེན་བསྡད་ཉེ་མི་སུ་ཡོད་དེ་ན་ངས་དེ་ལ་ངོ་རྒོལ་བྱེད་ཀྱི་ཡིན་ཟེར་ནས་ཞུ་གི་ཡོད། ད་མི་ཚད་ཀྱི་ད་ལྟ་ཕྱི་རྒྱལ་ཁག་ལ་བསྡད་བསྡད་འཇོག་གི་ང་ཚོ་ཨ་ཅག་བསྟན་གཡང་ཟེར་ཉེ་ཞིག་འདུག་བ། ད་བུ་མོ་འདི་འདྲས་ཅིག་དངོས་གནས་དྲང་གནས་ཀྱི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་མང་པོ་ཅིག་ཡོང་དགོས་ཀྱི་འདུག་རྒྱུ་མཚན་གང་ཟེར་དེ་ན་དངོས་གནས་དྲང་གནས་ཀྱི་ལྷག་བསམ་ལྡན་པ་དང་ང་རང་ཚོ་བོད་མི་རིགས་ལ་ཕན་བདེ་ཉེ་དངོས་གནས་དྲང་གནས་ཀྱི་མི་ཡག་ཉེས་སྡུག་ཉེས་ངོ་ཤེས་ཉེ་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་གི་ལྗགས་གསུང་བཀའ་སྒྲུབ་ཞུས་བསྡད་ཉེ་གི་མི་གཅིག་དང་ང་རང་ཚོ་བོད་གཞིས་བྱེས་གཉིས་ཆ་ལ་ཕན་བདེ་ཉེ་གི་མི་གཅིག་སླེབས་ཡོང་དུས་ཙམ་པ་དངོས་གནས་དྲང་གནས་ཨ་ཅག་ཁོང་གིས་ལྷག་བསམ་རྣམ་པར་དག་པ་གི་ཐོག་ཁ་ནས་ད་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ཁོང་ལ་དངོས་གནས་དྲང་གནས་ཀྱི་མཐའ་གཅིག་ཏུ་ཁོང་གིས་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། ད་ལྟའི་རྒྱབ་སྐྱོར་བྱེད་ས་དེ་ག་རེ་ཟེར་དེ་ན་ང་རང་ཚོའི་བོད་སྤྱི་ལ་ཕན་བདེ་ཉེ་དང་དྲང་པོ་དྲང་བཞག་དང་བླ་མ་དཀོན་མཆོག་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་གི་ལྗགས་གསུང་བཀའ་སྒྲུབ་ཞུས་བསྡད་ཉེ་མི་གཅིག་ལ་ཁོང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ང་རང་འདྲ་བོ་ཅིག་མཚོན་ཁ་བྱས་བསྡད་ན། ཨ་ཅག་བསྟན་གཡང་ཟེར་ཉེ་དེ་ཐུགས་རྗེ་ཆེ། ག་དུས་ཡིན་དེ་ན་ང་ཁྱོད་རང་ལ་རྒྱབ་སྐྱོར་ཡོད་ཟེར་ནས་ཞུ་གི་ཡོད།